ད་ཤེས་ཀྱིས་ཁེབས་ལབ་དུས་ཤེས་རྒྱ་ཆེན་པོ་ཆགས་ནས་ཤེས་རྒྱ་འདིའི་ཐོག་ནས་ཨ་ནི་དངུལ་ལོང་ཡོང་ཡག་ཁེ་ཡོང་ཡག་ད་དེ་ཤེས་ཀྱིས་ཁེབས་ཟེར་ཡིན་པ་རེད། ཤེས་པའི་ཡོན་ཏན་འདི་ཅིག་གཞན་དོན་སྒྲུབ་ཡག་འདྲ་བོ། ཅིག་ད་རྣམ་ག་ཚོད་རེད་པས་མཆོད་པ་བྱིན་ན་ནི་རྣམ་མཁྱེན་སྒྲུབ་ཡག་འདྲ་བོ། སྤྱིར་བཏང་བྱིན་པ་ཡིན་ན་ཡང་ཁོ་རང་མི་ལ་ཕན་པ་བྱེད་ཡག་འདྲ་བོ། ད་དེ་འདྲ་མ་ཡིན་པར་སོ་སོའི་ཤེས་ཡོན་འདི་ད་སོ་སོའི་ཁེ་ཕན་ཟ་ཡག་གཅིག་པོ་དོན་དག་སྒང་ལ་ཕྱིན་པ་ཡིན་ན་ཤེས་ཀྱིས་ཁེབས་ཟེར་མི་འགྲོ། ཤེས་ཀྱིས་ཁེབས་དང་བཀུར་སྟི་འདོད་པའོ། གནོད་སེམས་ཞི་ལས་སྐྱེ་བ་ནི། ཕ་མ་དང་ཉེ་དུ་དང་བླ་མ་དང་ཉམ་ང་བ་དང་བཀྲེན་པ་དང་གདུང་བ་དང་སྙིང་རྗེ་བ་དང་སྙིང་རྗེ་བ་དག་དང་ཉེས་པ་བྱས་པ་དག་སྙིང་ཐག་པ་ནས། སྙིང་ཐག་པ་ནས་བཤགས་པ་བྱེད་པ་ལ་བརྣབ་སེམས་བྱེད་པའོ། ལོག་པར་ལྟ་བ་ཞི་ལས་སྐྱེ་བ་ནི་གཞི་ཐམས་ཅད་ལ་སྐུར་བ་འདེབས་པར་ཞུགས་པ་སྟེ། དེ་ནི་ལོག་ལྟ་གཞན་ལས་ཀྱང་ལྕི་ལ་འཇིག་རྟེན་ན་དགྲ་བཅོམ་པ་དང་ཡང་དག་པར་སོང་བ་དང་ཡང་དག་པར་ཞུགས་པ་དང་མེད་ཅེས་པའི་ལྟ་བ་ཡང་ངོ་། དེ་ལས་ལྡོག་པ་ནི་ཡང་བར་ཤེས་པར་བྱའོ། ས་ཡི་དངོས་གཞི་ལས་ནི་ལྕི་བའི་ཚུལ་དྲུག་གསུངས་ཏེ། ཐོགས་མེད་ཀྱི་ས་ཡི་དངོས་གཞི་ལས་ལྕི་བའི་ཚུལ་དྲུག་གསུངས་ཏེ། མངོན་པར་འདུ་བྱེད་པ་ནི་དུག་གསུམ་མམ་དེ་གསུམ་མེད་པར་དྲག་པོས་ཀུན་ནས་སློང་བའོ། དགེ་སྡིག་གཉིས་ཀ་ལོག་ལ། གོམས་པ་ལས་ལྕི་བ་ནི་དགེ་མི་དགེའི་ལས་གཉིས་ཡུན་རིང་པོ་ནས་ཀུན་ཏུ་བསྟེན་ཀུན་ཏུ་གོམས། ལན་གྲངས་མང་དུ་བྱས་པའོ། ངོ་བོ་ཉིད་ལས་ལྕི་བ་ནི་ལུས་ངག་གི་བདུན་སྔ་མ་སྔ་མ་ཕྱི་མ་ཕྱི་མ་ལས་ལྕི་ཞིང་ཡིད་ཀྱི་གསུམ་ནི་སྔ་མ་སྔ་མ་ལས་ཕྱི་མ་ཕྱི་མ་ལྕི་བའོ། གཞི་ལས་ལྕི་བ་ནི་སངས་རྒྱས་ཆོས་དགེ་འདུན་བླ་མ་ལྟ་བུ་རྣམས་ལ་ཕན་གནོད་བྱེད་པའོ། མི་མཐུན་པའི་ཕྱོགས་གཅིག་ཏུ་ངེས་པས་ལྕི་བ་ནི་ཇི་སྲིད་འཚོ་བའི་བར་དུ་གཅིག་ཏུ་ངེས་པར་མི་དགེ་བའི་ལས་བླངས་ཏེ་འདུག་ལ་དགེ་བའི་ལས་ནི་ལན་གཅིག་ཀྱང་མི་བྱེད་པའོ། མི་མཐུན་ཕྱོགས་བསལ་བ་ནི། མི་དགེ་བའི་ཕྱོགས་སྤངས་ཏེ་འདོད་ཆགས་དང་བྲལ་བས་དགེ་བའི་ལས་ལ་སྦྱོར་བའོ། བཤེས་སྤྲིང་ལས་ཀྱང་། རྟག་དང་མངོན་པར་ཞེན་དང་གཉེན་པོ་མེད། ཡོན་ཏན་གཙོ་ལྡན་ཞི་ལས་བྱུང་བའི་ལས། དགེ་དང་མི་དགེ་རྣམ་ལྔ་ཆེན་པོ་སྟེ། དེ་ལས་དགེ་བ་སྤྱོད་ལ་བརྩོན་པར་གྱིས། ཞེས་གསུངས་སོ། དེ་ཡང་དཀོན་མཆོག་ལ་སོགས་པ་ཡོན་ཏན་དང་ལྡན་པའི། དཀོན་མཆོག་ལ་སོགས་པ་ཡོན་ཏན་དང་ལྡན་པའི། གཞི་དང་ཕ་མ་ལ་སོགས་པ་ཕན་འདོགས་པའི་གཞི་གཉིས་སུ་ཕྱེ་བའི་ལྔའོ། གཉིས་པ། ཞར་ལ་སྟོབས་དང་ལྡན་པའི་ལས་ཀྱི་སྒོ་བསྡུས་ཏེ་བའི་དམ་པ་ལ་ཞེན་ནུས་པའི་ཞིང་གི་སྒོ་ནས་ཐོབ་པར་བྱ་བ་ནི་དཀོན་མཆོག་གསུམ་དང་བླ་མ་དང་བླ་མ་དང་འདྲ་བ་དང་། ཕ་མ་ལ་སོགས་པ་སྟེ་འདི་དག་ནི་བསམ་པ་ཤུགས་དྲག་པོ་མེད་ཅིང་ཕན་ནུས་ཆུང་ངུ་ཞིག་བྱས་ཀྱང་བསོད་ནམས་དང་ཁ་ན་མ་ཐོ་བ་བྱས་པའི་ཕྱིར་རོ། དེ་དང་ཡང་དུ་མ་ཉེས་བྱ་ལས་མཆོག་ལྟ་བུ། དེ་ཡི་ཇི་སྐད་དུ་སངས་རྒྱས་དང་ཆོས་དང་དགེ་འདུན་དག་ལས་ནི་མི་ཆུང་ངུ་ཞིག་གིས་བླངས་ན་ཡང་ཆེན་པོར་འགྱུར་ཏེ། སངས་རྒྱས་དང་ཆོས་དང་དགེ་འདུན་གྱིས་མ་བྱིན་པ་བླངས་པ་དེ་དག་ལས་ཀྱང་རིས་སུ་མཐུན་པར་སླར་ཕུལ་ན་སངས་རྒྱས་དང་ཆོས་ཀྱིས་ནི་དག་པར་འགྱུར་ལ། དགེ་འདུན་གྱིས་བསྐུལ་བ་ནི་ཚོར་བ་མ་མྱོང་བར་དག་པར་འགྱུར་བ་མེད་དེ། ཞིང་ལྕི་བའི་ཕྱིར། གལ་ཏེ་ཞལ་དུ་འདུ་བའི་སྒོ་ཞིག་ན་ནི། དེ་སེམས་ཅན་དམྱལ་བ་ཆེན་པོར་ལྟུང་ལ། གལ་ཏེ་ཞལ་དུ་འདུ་བའི་སྒོ་མ་ཡིན་ན་ནི་དེའི་ནང་གི་བར། དེའི་སྒོ་འདུ་བ་མ་ཡིན་ན་ནི་དེའི་ནང་གི་བར་མནར་མེད་པའི་སྒོར་འོང་ཡིན་པ་རེད། དམྱལ་བ་ཆེན་པོར་ལྟུང་ལ། གལ་ཏེ་ཞལ་དུ་འདུ་བའི་སྒོ་མ་ཡིན་ན་ནི་དེའི་ནང་གི་བར་མནར་མེད་པའི་འཁོར་མུན་ནག་ཆེན་པོ་ལ་སོགས་པར་སྐྱེ་བར་འགྱུར་རོ་ཞེས་གསུངས་སོ། ཁྱད་པར་དུ་དགེ་འདུན་གྱི་རྫས་འདབ་མའམ་མེ་ཏོག་གམ་འབྲས་བུ་ཙམ་ཞིག་ཚུལ་འཆལ་གྱིས་སྤྱད་ན། སེམས་ཅན་དམྱལ་བ་ཆེན་པོར་སྐྱེ་བ་དང་བརྒྱ་ལ་ཡུན་རིང་པོ་ན་མཐར་ཡང་འབྲོག་དགོན་པ་རོ་སྐམ་དུ། དུད་འགྲོ་རྐང་ལག་མེད་པ་དང་ཡི་དྭགས་ལོང་བ་དང་ལག་པ་མེད་པར་སྐྱེས་ཏེ་ལོ་མང་པོར་སྡུག་བསྔལ་མྱོང་བ་ལ་སོགས་པའི་ཉེས་དམིགས་ཆེ་བ་ཉི་མའི་སྙིང་པོ་ལས་གསུངས་སོ། གཞན་ཡང་དགེ་འདུན་དང་དགེ་སློང་ལ་བསྔོས་པ་མེ་ཏོག་ལ་སོགས་པ་ཙམ་ཡིན་པ་རང་གིས་སྤྱོད་པ་དང་ཁྱིམ་པ་ལ་སྟེར་བ་དང་ཁྱིམ་པས་ལོངས་སྤྱོད་དུ་མི་རུང་བར་གསུངས་ཤིང་ཁ་ན་མ་ཐོ་བ་ནི་ཤིན་ཏུ་ཆེ་སྟེ་མདོ་དེ་ཉིད་ལས། སྤུ་གྲི་རྣོན་པོ་དག་གིས་སུ། རང་གི་ཡན་ལག་གཏུབ་པར་སླ་ཡི། སླ་ཡི་ཞེས་པ་རུང་གི་ཞེས་པའི་དོན་ཡིན་པར། དགེ་འདུན་དག་ལ་བསྔོས་ཟིན་པ། ཁྱིམ་པ་རྣམས་ལ་སྦྱིན་མི་བྱ། མེ་ལྕེ་འབར་བ་ལྟ་བུ་ཡི། ལྕགས་ཀྱི་ཐུ་ལུམ་ཟོས་པར་སླ་ཡི། དགེ་འདུན་དག་ལས་གང་དེ་ནི། དགེ་འདུན་གྱིས་ལས་ལོངས་མི་སྤྱད། ལྷུན་པོ་དང་ནི་འདྲ་བའི་མེ། བླང་བར་བྱས་ཏེ་ཟོས་པར་སླ་ཡི། ཁྱིམ་པར་གྱུར་པའི་དགེ་འདུན་གྱིས། ལོངས་སྤྱད་པར་ནི་མི་བྱའོ། ཐམས་ཅད་དབྱུང་བར་བྱས་པ་དང་། གསལ་ཤིང་སྟེགས་དུ་བཏེག་པར་སླ་ཡི། ཁྱིམ་པར་གྱུར་པའི་དགེ་འདུན་གྱིས། ལོངས་སྤྱད་པར་ནི་མི་བྱའོ། མེ་མདག་དག་གིས་གང་བ་ཡི། གནས་ཁང་དེར་ནི་ཞུགས་པར་སླ་ཡི། ཁྱིམ་པའི་དགེ་འདུན་གནས་ཁང་དུ། མཚན་མོ་གནས་པར་མི་བྱའོ། ཞེས་གསུངས་སོ། ཞེས་སོ། དགེ་འདུན་གྱི་ནང་ནས་ཀྱང་བྱང་ཆུབ་སེམས་དཔའི་གང་ཟག་ནི་མི་དགེ་མི་དགེ་ཞིང་ཤིན་ཏུ་སྟོབས་ཆེ་སྟེ་དད་པའི་སྟོབས་ཀྱིས་པ་དང་བཅས་པའི་ཕྱག་རྒྱ་མདོ་ལས་འགའ་ཞིག་ཁྲོས་ནས། ཕྱོགས་བཅུའི་སེམས་ཅན་ཐམས་ཅད་བཙོན་ར་མུན་ནག་ཏུ་བཅུག་པ་བས་ཁྲོས་ཏེ་བྱང་སེམས་ལ་རྒྱབ་ཀྱིས་ཕྱོགས་ཏེ་འདུག་ནས་མ་རུངས་པ་འདི་མི་གདའོ་ཞེས་ཟེར་ན་སྡིག་ཆེས་གྲངས་མེད་པ་སྐྱེས་པ་དང་། གྲངས་མེད་པ་སྐྱེས་པ་དང་། འཛམ་བུ་གླིང་གི་མི་སེམས་ཅན་ཐམས་ཅད་ཀྱི་བཟློག་པ་དང་བཅས་པའི་འཕྲོག་པ་མེད་པའི་བྱང་སེམས་གང་ཡང་རུང་བ་ལ་མེད་ན་སྔར་བདག་དང་ཆོས་དེ་གང་གི་ཀླུང་གི་བྱེ་མ་སྙེད་ཞིག་པ། བསྲེགས་པ་ལས་ཐེག་པ་ཆེན་པོ་ལ་མོས་པའི་བྱང་སེམས་ལ་གནོད་སེམས་མེད་སྡོམ་པ་དགུ་ཕྲུགས་ཡིད་ཀྱིས་མི་ཉན་པར་སྨན་རྣམ་པ་ལྔ་ལ་སོགས་པ་དང་ངེས་པ་དང་མ་ངེས་པ་དང་འཇུག་པའི་ཕྱག་རྒྱ་མདོ་ལས། ཕྱོགས་བཅུའི་སེམས་ཅན་གྱི་མིག་གིས་ཕྱུང་བ་ལ་བྱམས་པའི་སེམས་ཀྱིས་མིག་གིས་སླར་བསྐྱེད་པ་དང་ལྔ་སེམས་ཅན་སྔ་མ་རྣམས་བཙོན་ར་ནས་བཏོན་ཏེ་བའི་ཁུར་གྱུར། རེ་བ་ཚང་བའི་བདེ་བ་ལ་བཀོད་པའི་རིམ་པ་དེ་ལ་ཐེག་ཆེན་ལ་མོས་པའི་བྱང་སེམས་ལ་བ་དང་བས་ལྟ་བ་དང་བ་དང་བས་ལྟ་འདོད་ཅིང་དེའི་བསྔགས་པ་བརྗོད་ན་བ་སོ་ནོ་ཞེས་དྲང་པོ་བརྒྱད་པ་གསུངས་པ། རབ་ཏུ་ཞི་བ་རྣམ་པར་ངེས་པའི་ཆོས་ནི་རྒྱུན་ལ་ལས་ཀྱང་མ་འཛམ་བུ་གླིང་གི་སེམས་ཅན་ཐམས་ཅད་ཀྱི་སྲོག་བཅད། སྲོག་བཅད་དམ་བདོག་པ་ཐམས་ཅད་འཕྲོག་པ་ལས་པའི་བྱང་སེམས་ཀྱིས། ཐ་ན་དུད་འགྲོ་ལ་ཟན་ཆང་གཅིག་གིས་སྦྱིན་པའི་དགེ་བ་ལ་བར་ཆད་བྱས་ན་བ་སྡིག་པ་ཆེས་དྲང་བ་བརྒྱད་པ་གསུངས་པ། གསུངས་པའི་གནས་འདི་ལ་ནི་ཤིན་ཏུ་ཟབ་པར་བྱའོ། རྟེན་གྱི་སྒོ་ནས་བསྟོད་པར་བྱ་བ་ནི་མི་ལྕགས་ཀྱི་གོང་བུ་ཆུང་ཡང་། ཆུའི་གཏིང་དུ་བྱིང་ལ་བ་དེ་ཉིད་སྣོད་དུ་བ་བྱ་བ་ནི་མི་ཆེ་ཡང་གཏིང་དུ་བ་ཆོག་པ་བཞིན་དུ་མི་མཁས་པ་དང་མཁས་པས་བྱས་པའི་སྡིག་པ་ཡང་ལྕི་བ་དང་ཡང་བ་གསུངས་ཏེ་དེའི་རྒྱུ་མཚན་ནི་མི་འདས་ཆེན་ལས། གཏི་མུག་ཅན། སྦྲང་བུ་ངར་སྣབས་ལ་འབྱར་བ་འབྱུང་མི་ནུས་པ་དང་འདྲ་བར་ཉེས་པ་ཆུང་ངུ་ལས་ཀྱང་འབྱུང་མི་ནུས་ཤིང་འགྱོད་སེམས་མེད་པའི་དགེ་བ་བཅུ་ཡང་མི་ནུས་ལ། སྐྱོན་བཅས་པའི་སྔར་གྱི་དགེ་བ་དག་ཡོད་ཀྱང་སྡིག་པ་སྨེ་བར་བྱས་པས་ན། སྡིག་པས་སྨེ་བར་བྱེད་པ། དགེ་བ་དག་ཡོད་ཀྱང་སྡིག་པས། མི་གཙང་བ་སྨེ་བ། དེ་ལྟར་རྣམ་པར་སྨིན་པ་མྱོང་བའི་རྒྱུ་ཡང་འགྱུར་ཏེ་དམྱལ་བ་ཤིན་ཏུ་ལྕི་བར་འགྱུར་རོ། ཆུ་ཉུང་ངུར་ལན་ཚྭ་ཕུལ་གང་བཏབ་ན་བཏུང་བར་དཀའ་བ་བཞིན་ནམ་རང་བཞིན་གཞན་གྱིས་དོང་ཙེ་གཅིག་གིས་ཆག་པ་འཇལ་མི་ཕོད་པའི་བཅིངས་དྲགས་ཏེ་སྡུག་བསྔལ་མྱོང་བ་དང་འདྲའོ། ཡང་རྣམ་པ་ལྔས་ད་ལྟར་གྱི་རྣམ་སྨིན་པ་ཡང་བ་ཡང་དམྱལ་བར་སྨིན་པར་འགྱུར་ཏེ། གཏི་མུག་ཅན་དང་དགེ་བ་རྩ་ཆུང་བ་དང་སྡིག་པའི་ལས་ཆེ་བ་དང་འགྱོད་ཚངས་མ་བྱས་པ་དང་ཐོག་མར་དགེ་བ་མི་སྤྱོད་པའོ་ཞེས་གསུངས་པས། སྔ་མ་ལ་འགྱོད་པ་དང་ཕྱི་མ་ལ་སྡོམ་པ་དང་སྡིག་པ་མི་སངས་ཤིང་དེའི་གཉེན་པོར་དགེ་བ་བྱེད་པའི་ཁྱད་པར་ལ་ཡང་བ་གསུངས་ཀྱི། དེ་དག་མི་བྱེད་པ་ཁྱད་གསོད་ཀྱི་སྒོ་ནས། ཤེས་བཞིན་དུ་འཇུག་པའི་ཁྱད་པར་རློམ་པ་ནི་ལྕི་བ་ཡིན་ནོ། རིན་པོ་ཆེའི་ཕུང་པོ་ལས་ཀྱང་སྟོང་གསུམ་གྱི་སེམས་ཅན་ཐམས་ཅད་ཐེག་ཆེན་ལ་ཞུགས་ཏེ་འཁོར་སྒྱུར་གྱི་རྒྱལ་སྲིད་དང་ལྡན་པ་རེ་རེས་ཀྱང་། མར་མེའི་སྣོད་རྒྱ་མཚོ་ལ་སྙིང་པོ་རི་རབ་ཙམ་གྱི་མར་མེ་སངས་རྒྱས་ཀྱི་མཆོད་རྟེན་ལ་མཆོད་པ་བྱ་བ་ལས་བྱང་སེམས་ཁྱིམ་ནས་བྱུང་བའི་མར་མེའི་སྙིང་པོ་འབྲུ་མར་གྱིས་བསྐུས་པ་མཆོད་རྟེན་གྱི་དྲུང་དུ་འཛིན་པའི་བསོད་ནམས་ཀྱི་བརྒྱ་ཡི་ཆ་ཡང་མི་ཕོད་པར་གསུངས་ཏེ། འདི་ནི་སོགས་བྱང་ཆུབ་ཀྱི་སེམས་དང་ཞིང་ལ་ཁྱད་མེད་ཅིང་འཁོར་ལོ་བརྒྱ་པ་བཞིན་དུ་ཞིང་རྟེན་གྱི་སྟོབས་སུ་གསལ་ལོ། འདིའི་རིགས་པས། སྡོམ་པ་མེད་པ་དང་སྡོམ་པ་ཡོད་པ་དང་སྡོམ་པ་ཡོད་པ་ལ་ཡང་གཅིག་ལྡན་དང་གཉིས་ལྡན་དང་གསུམ་ལྡན་གྱི་མི་རྟེན་གྱི་ལམ་བསྒོམ་པ་ལ་ཡང་སྔ་མ་སྔ་མ་རྣམས་ལས་ཕྱི་མ་ཕྱི་མ་ས་ཆོད་ཆེ་བ་གསལ་ཞིང་ཁྱིམ་པ་ལྟ་བུའི་སྦྱིན་གཏོང་ལ་སོགས་པ་བྱེད་པའི་ཚེ་ཡང་ཁྱིམ་པ་ལྟ་བུའི་སྦྱིན་གཏོང་ལ་སོགས་པ་བྱེད་པའི་ཚེ་ཡང་ཉེ་གནས་འདྲ་བའི་སྡོམ་པ་དང་ལྡན་པའི་ངང་ནས་བྱེད་པ་དང་སྡོམ་པ་མེད་པར་བྱེད་པ་གཉིས་དགེ་རྩ་སྟོབས་པོ་ཆེ་ཆུང་ཤིན་ཏུ་ཆེ་བར་གསལ་ལོ། ཚུལ་ཁྲིམས་བྱ་བ་ཚར་གཅོད་པའི་མདོ་ལས་མི་དགེ་བཅུ་དང་ལྡན་པའི་མི་གཅིག་རྒྱུན་དུ་བར་ཆད་མེད་པར་ལོ་100ཡི་བར་དུ་སྡིག་པ་བསགས་པ་ལས་དགེ་སློང་ཚུལ་ཁྲིམས་རལ་བས་དྲང་སྲོང་གི་རྒྱལ་མཚན་གྱིས་གཡོགས་ནས་དད་པས་སྦྱིན་པ་ལ་ཞག་གཅིག་གི་ལོངས་སྤྱོད་ན་མི་དགེ་བ་ཆེ་བར་གསུངས་པ་ཡང་རྟེན་གྱི་སྒོ་ནས་འདུ་བྱེད་སྟོབས་ཆེ་བའོ། ལུང་རྣམ་འབྱེད་ལས་ཀྱང་ལྕགས་གོང་མེ་ལྕེ་འདྲ་བ་དང་བཟོད་པར་གྱུར་པ་མཆོག་ཡིན་གྱི་ཚུལ་འཆལ་ཡང་དག་མི་སྡོམ་པའི་ཡུལ་འཁོར་བསོད་སྙོམས་ཟ་བ་མིན་ནི་ཞེས་ཚུལ་འཆལ། ཞེས་ཚུལ་འཆལ་དང་བསླབ་པ་ལ་ལྷོད་པ་གཉིས་ཀ་ལ་གསུངས་སོ། སྟོན་པ་རིན་པོ་ཆེའི་གསུང་ནི་ཆོས་ལ་བརྟེན་པའི་སྡིག་པའི་སྐབས་ན་མི་དགེ་བ་བཅུ་སྡིག་པ་གྲོལ་དུས་ཡིན་གསུངས་ཏེ་མེད་པར་སྣང་ངོ་། དངོས་པོའི་སྒོ་ནས་སྟོབས་ཆེ་བ་ནི་སེམས་ཅན་ལ་སྦྱིན་པ་གཏོང་བ་དང་ཆོས་ཀྱི་སྦྱིན་པ་དང་སངས་རྒྱས་མཆོད་པ་དང་སྒྲུབ་པའི་མཆོད་པ་སྟེ་ཟང་ཟིང་གི་སྦྱིན་པ་དང་མཆོད་པ་སྟེ་ཞེས་ཕུལ་དུ་བྱུང་སྟེ་པའི་དོན་ནི་གཞན་ཡང་ཤེས་པར་བྱའོ། བསམ་པའི་སྒོ་ནས་སྟོབས་ཆེ་བ་རིན་པོ་ཆེ་དངོས་ལ་སྟོང་གསུམ་གྱི་སེམས་ཅན་ཐམས་ཅད་སོ་སོ་ནས་སངས་རྒྱས་ཀྱི་མཆོད་རྟེན་རི་རབ་ཙམ་བྱས་ལ། དེ་དག་ལ་ཡང་བསྐལ་པ་བྱེ་བ་སྙེད་དུ་མུ་ཏིག་ལྟར་དུ་བྱ་བ་ཐམས་ཅད་བགྱིས་པའི་ཏིལ་དང་བྱེ་བ་ལས་པའི་བྱང་སེམས་བགྱིས་པའི་ཐམས་ཅད་མཁྱེན་པའི་གསུང་དང་མ་བྲལ་བའི་མེ་ཏོག་གཅིག་གི་ཙམ་འདོར་བ་བསོད་ནམས་མང་བ་གསུངས་ཏེ། དེ་བཞིན་དུ་ཐོབ་བྱ་མཆོག་དམན་ལ་དམིགས་པ་དང་རང་གཞན་གྱི་དོན་ལ་དམིགས་པ་ལ་སོགས་པའི་བསམ་པའི་ཁྱད་པར་ཡང་། བསམ་པའི་ཁྱད་པར་དང་དེ་ཡང་ཤུགས་དྲག་ཞན་དང་རྒྱུན་རིང་ཐུང་སོགས་ཀྱི་སྒོ་ནས་ཤེས་པར་བྱའོ། ཉེས་སྤྱོད་ལ་ཡང་མྱོང་བའི་བསམ་པ་ཤུགས་དྲག་པ་དང་། རྒྱུན་རིང་བ་སྟོབས་ཆེ་བ་ལ་སྟོབས་ཆེ་ལ་དེ་དག་གི་ནང་ནས་ཀྱང་ཁོང་ཁྲོ་ཤིན་ཏུ་སྟོབས་པོ་ཆེ་སྟེ་སྤྱོད་འཇུག་ལས་བསྐལ་པ་སྟོང་དུ་བསགས་པ་ཡི་སྦྱིན་དང་དེ་བཞིན་མཆོད་ལ་སོགས་ལེགས་བྱས་གང་ཡིན་དེ་ཀུན་ཀྱང་ཁོང་ཁྲོ་ཆེ་གེ་ཅེས་དང་དེ་ཡང་ཚངས་པ་གསུམ་པོ་སྤྱོད་པ་དང་དེ་ལས་ཀྱང་རྒྱལ་སྲས་ལ་ཁྲོ་བ་ནི་ཤིན་ཏུ་ཆེ་སྟེ་ཏིང་འཛིན་རྒྱལ་པོ་ལས་མི་གཅིག་ལ་གཅིག་གིས་ཀྱང་ང་ནི་ཚུལ་འཆལ་ན་ནི་དེ་དག་ཚུལ་ཁྲིམས་ཐོས་པས་དེ་ལ་ཚུལ་ཁྲིམས་ཐོས་པས་སྐྱོ་བ་མི་ནུས་བསམ་གཏན་མི་སྐྱོ་ཀུན་ནས་སྐྱོ་བ་མི་ནུས་སྦྱིན་པས་མི་སྐྱོ་སངས་རྒྱས་མཆོད་པས་མི་ནུས་ཞེས་དང་སྤྱོད་འཇུག་ལས་ཀྱང་། གང་ཞིག་དེ་འདྲའི་རྒྱལ་སྲས་སྦྱིན་བདག་ལ་གལ་ཏེ་ངན་སེམས་སྐྱེད་པར་བྱེད་པ་དེ་ངན་སེམས་སྐྱེད་པའི་རབ་བྱེད་ཀུན་ནས་ཉམས་ལེན་པར་འགྱུར་ཞེས་ཐུབ་པས་གསུངས་ཞེས་སོ། གསུམ་པ་དེ་དག་གི་འབྲས་བུ་ལ་གསུམ་ལས་པའི་རྣམ་སྨིན་གྱི་འབྲས་བུ་ནི་ལས་ལམ་བཅུ་པོ་རེ་རེ་ཡང་གཞི་དུག་གསུམ་ཆུང་འབྲིང་ཆེ་གསུམ་ལ་བརྟེན་པའི་གསུམ་གསུམ་མོ། དེ་ལ་སྲོག་གཅོད་ཆེན་པོ་བཅུ། སྲོག་གཅོད་སོགས་ཆེན་པོ་བཅུ་རེ་རེ་དམྱལ་བ། འབྲིང་བཅུ་པོ་རེ་རེ་ཡི་དྭགས་དང་ཆུང་ངུ་བཅུ་པོ་རེ་རེ་དུད་འགྲོ་སྐྱེ་བ་ལ་ས་ཡི་དངོས་གཞི་ལ་གསུངས་པ་ལ་བ་ས་སྤྱོད་པའི་མདོ་ལས་ནི་ཆུང་འབྲིང་གཉིས་ཀྱི་འབྲས་བུ་ཐམས་ཅད་གསུངས་སོ། རྒྱུ་མཐུན་པའི་འབྲས་བུ་ནི། ངན་འགྲོ་ནས་མིར་སྐྱེས་ཀྱང་རིམ་པ་ལྟར་ཚེ་ཐུང་བ་དང་། ལོངས་སྤྱོད་ཀྱིས་ཕོངས་པ་དང་ཆུང་མ་མི་སྲུང་བར་འགྱུར་བ་དང་རྐུ་བ་མང་བ་དང་མཛའ་བོ་དང་དབྱེ་བ་དང་། ཡིད་དུ་མི་འོང་བའི་སྒྲ་ཐོས་པ་དང་གཞན་གྱི་ཚིག་གིས་མི་སྙན་པ་དང་ཆགས་སྡང་རྨོངས་གསུམ་པོ་ཤས་ཆེ་བའོ། བདེན་པ་སྤེལ་བའི་ལེའུ་དང་ས་སྤྱོད་པའི་མདོ་ལས་ནི། རེ་རེ་ལ་འབྲས་བུ་གཉིས་གཉིས་གསུངས་པ་བདེན་པས། གལ་ཏེ་མི་རིགས་ཀྱི་ན་ཡང་ཚེ་ཐུང་ངུ་ལ་ནད་མང་བ་དང་ལོངས་སྤྱོད་ཆུང་དང་ལོངས་སྤྱོད་གཞན་དང་ཐུན་མོང་བ་དང་གཡོག་འཁོར་མི་སྲུན་པའམ་ཡིད་བརྟན་དུ་མི་རུང་ལ་ཆུང་མ་འགྲན་ཟླ་དང་བཅས་པ་དང་སྐུར་པ་མ་བྱས་ཤིང་བསླུ་བ་དང་འཁོར་མི་འདུ་ཞིང་ངན་པ་དང་ཡིད་དུ་མི་འོང་བ་དང་བྱ་དང་མི་ཚེ་ཐུང་གྱུར་པ་དང་ཚིག་གིས་མི་བཙུན་པའམ་ཚིག་གིས་གསུང་མི་འོས་ཤིང་མ་ངེས་པས་ཕོངས་པར་འགྱུར་བ་དང་འདོད་པ་ཞི་ཞིང་ཆོག་པ་མི་ཤེས་པ་དང་མི་ཕན་པ་ཚོལ་བའམ་ཕན་པ་མི་ཚོལ་བ་དང་གཞན་ལ་གནོད་པ་ཆུང་བ་ཞིག་ཉིད་འདོད་པ་ཆེ་བར་འགྱུར་བ་དང་ལྟ་བ་ངན་ཞིང་གཡོ་སྒྱུ་ཅན་དུ་འགྱུར་བ་གསུངས་གསུངས་པ་བླ་མ་གོང་མ་རྣམས་མི་རིགས་ཀྱི་ན་ཡང་སྲོག་གཅོད་སོགས་པ་དེ་དག་ལ་དགའ་བར་འགྱུར་བར་བྱེད་པ། རྒྱུ་མཐུན་གྱི་བྱེད་པ་རྒྱུ་མཐུན་གྱི་འབྲས་བུ་དང་སྔ་མ་རྣམས་མྱོང་བ་རྒྱུ་མཐུན་གྱི་འབྲས་བུར་བཞེད་དོ། དག་པའི་འབྲས་བུའམ་དབང་གི་འབྲས་བུ་ནི་མེད་སྲོག་གཅོད་པ་ལས། ཕྱིའི་སྣོད་ཀྱི་འཇིག་རྟེན་གྱི་གཟུགས་བརྙན་དང་སྨན་དང་འབྲས་བུ་ལ་སོགས་པ་ཐོབ་འབྱུང་བ་དང་སྙན་པ་དང་ནུས་པ་དང་སྟོབས་པ་འབྱུང་བ་དང་འཇུག་དཀའ་ཞིང་ནད་སྐྱེས་པའི་སེམས་ཅན་ཕལ་ཆེར་ཚེ་མ་ཟད་པ་ཡང་འཆི་བར་འགྱུར་བ་དང་མ་བྱིན་པ་ལེན་པའི་རྣམ་སྨིན་འབྲས་བུ་མྱོང་བ་དང་འབྲས་བུ་མི་འགྲུབ་པ་དང་འབྲས་བུ་འགྱུར་བ་དང་འབྲས་བུ་ལོང་བ་དང་དད་པ་ཆེ་བ་དང་བྱ་ར་བྱེད་པ་དང་འབྲས་བུ་སྐམ་པ་དང་མེད་པར་འགྱུར་བ་དང་ལོག་གཡེམ་གྱིས་ནི། ལོག་གཡེམ་གྱིས་ནི། བཤང་གཅི་དང་འདོད་ཚོགས་དང་བཞིན་ཅན་དང་མི་གཙང་བ་དང་དྲི་ང་བ་མང་བ་དང་ཉམ་ང་བ་དང་ཉམས་མི་དགའ་བའོ། རྫུན་དུ་སྨྲ་བའི་རྣམ་སྨིན་ཞིང་ལས་དང་གྲུ་གཅོད་པའི་ལས་བགྱིས་པས་མཐའ་རྒྱས་པར་མི་འགྱུར་བ་དང་མཐུན་པར་མི་འགྱུར་ཞིང་ཕལ་ཆེར་བསླུ་བ་དང་འཇིགས་པ་དང་འཇིགས་སུ་རུང་བའི་རྒྱུ་འོང་བ་དང་བདེན་པ་དང་ཕྲ་མས་ནི། ས་ཕྱོགས་འབུར་འབུར་དང་ལྕང་ལྕོང་དང་མཐོ་དམན་དང་། བགྲོད་དཀའ་བ་དང་འཇིགས་པ་དང་འཇིགས་སུ་རུང་བའི་རྒྱུ་འོང་བ་དང་བདེན་པ་དང་ངག་རྩུབ་པོས་ནི་ས་ཕྱོགས་སྡོང་དུམ་མེར། ས་ཕྱོགས་སྡོང་དུམ་ཚེར་མ་དང་རྡོ་དང་གསེག་མ་དང་གྱོ་མོ་མང་བ་དང་རྩུབ་པ་དང་། མདངས་མི་ནུབ་པ་དང་། མདངས་མི་ནུབ་པ་དང་འབབ་ཆུ་དང་ཆུ་མཚོ་དང་ལྟེང་ཀ་མེད་པ་དང་སྐམ་དང་ཚ་སྒོ་དང་རྒུན་འབྲུམ་དང་། གྲོག་ཤུར་ཙམ་མེད་རོ་རྒུན་འབྲུམ་དང་། ཐ་ཆད་ཟེར་དུས་གཡང་ཁ། ཐ་ཆད་དང་སྡིག་པ་ཅན་གྱི་ས་གཞི་དང་འཇིགས་པའི་རྒྱུ་མང་པོ་དང་ལྡན་པ་དང་ཚིག་ཀྱལ་པས་ནི་འབྲས་བུའི་ལྗོན་ཤིང་ལ་འབྲས་བུ་མི་ཆགས་པ་དང་དུས་མིན་པར་ཡང་འབྲས་བུ་ཆགས་པ་དང་དུས་སུ་མི་ཆགས་པ་དང་མ་སྨིན་པ་སྨིན་པར་སྣང་བ། རྩ་བ་མི་བདེ་བ་དང་རིང་དུ་མི་གནས་པ་དང་ཀུན་དགའ་ར་བའམ་ནགས་ཚལ་ལམ་རྫིང་བུ་ཉམས་དགའ་བ་མི་དགའ་མི་མང་བ་དང་འཇིགས་པའི་རྒྱུ་མང་པོ་དང་ལྡན་པ་དང་བརྣབ་སེམས་ཀྱིས་ནི། ཕུན་སུམ་ཚོགས་པ་དང་ལོ་རེ་རེ་དང་དུས་ཚིགས་དང་ཟླ་བ་དང་ཞག་རེ་རེ་ཡང་ཉམས་ཤིང་འབྲི་ལ་འཕེལ་བ་ནི་མིན་པ་དང་། གནོད་སེམས་ཀྱིས་ནི་ཡ་མ་དང་འདོད་པ་དང་ནད་འགོ་བ་དང་འཁྲུག་པ་དང་བར་གྱི་དམག་ཚོགས་ལས་འཁྲུག་ལོང་མང་བ་དང་སེང་གེ་དང་སྟག་ལ་སོགས་པ་དང་སྦྲུལ་གདུག་དང་། སྲིན་པོ་སྦྲུལ་གདུག་དང་སྡིག་པ་དང་། སྲིན་གྱི་མེ་དང་། སྲིན་གྱི་མེ་མང་བ་དང་གནོད་སྦྱིན་གདུག་པ། གནོད་སྦྱིན་གདུག་པ་དང་ཆོམ་རྐུན་ལ་སོགས་པ་མང་བ་དང་ལོག་ལྟས་ནི་སྣོད་ཀྱི་འཇིག་རྟེན་ན་འབྱུང་ཁུངས་ཕྱོགས་དང་གཙོ་བོ་དང་འདོད་པ་འགྱུར་བ་དང་དངོས་པོ་མི་གཙང་བ་དང་། སྡུག་བསྔལ་བ་དང་མཆོག་ཏུ་གཙང་བ་དང་། སྡུག་བསྔལ་བདེ་བར་སྣང་བ་དང་། བདེ་བར་སྣང་བ་དང་། གནས་དང་སྐྱབས་དང་སྐྱོབ་པ་མེད་པར་འགྱུར་བའོ། ད་འོ་དེ་ལྟར་སྡིག་པ་མི་དགེ་བའི་ལས་གཅིག་བསགས་པ་ཡིན་ན་དེའི་འབྲས་བུ་ལ་ཡ་ཨེ་ནི། ཅིག་རྣམ་སྨིན་གྱི་འབྲས་བུ་ཟེར་ནས་ངན་འགྲོ་ལ་སྐྱེ་ཡ། སྡིག་པ་ཆེན་པོ་བསགས་ན་དམྱལ་བ། འབྲིང་གི་ཡི་དྭགས། ཆུང་ངུའི་དུད་འགྲོ། ད་དེ་ནས་བདེ་འགྲོ་ལ་ཡང་སྐྱེ་བ་ཡིན་ན་ཡང་། དཔེར་ན་སྲོག་གཅོད་པ་ལྟ་བུའི་ཨེ་ནི། ཡང་བདེ་འགྲོ་ལ་སྐྱེ་བ་ཡིན་ནའི་ཚེ་ཐུང་ཐུང་། ད་མི་ཁ་ཤས་ད་མི་ལུས་སྐྱེ་བ་ཞིག་བླངས་ཨེ་ནི་ལོ་གཞོན་གཞོན་སྒང་ནས་རྒྱུ་རྐྱེན་གཞན་མེད་པ་ཁོ་གྲོངས་བསྡད་ཡ་འདྲ་ཡོང་གི་འདུག་བ། ད་ཆུང་ཆུང་སྐབས་ནས་ཅིག་དབང་པོ་མ་ཚང་བ་བཟོ་འདྲ། ཆུང་ཆུང་སྒང་ནས་ཅིག་བཀྲ་མི་ཤིས་པ་ཡོད་བསྡད་ཡ་བཟོ་འདྲ་དེ་ཚོའི་གྲས་དེ་ད་གང་ལྟར་ཚེ་སྔོན་མའི་ལས་ངན་པའི་མྱོང་བ་འགྱུར་ཡོད་འདྲ་སླེབས་ཀྱི་ཡོད་པ་རེད། ད་བྱེད་པ་རྒྱུ་དུས་སུ་ཙ་ནས་ཚེ་སྔོན་མ་སྲོག་གཅོད་བྱས་པའི་ལས་ཤུགས་ཆེན་པོ་ཡོད་པ་ཡིན་ན་ཚེ་འདི་ལ་ཡིན་ནའི་སྤུ་གུ་ཆུང་ཆུང་སྒང་ནས་འབུ་གསོད་ཡག་བཟོ་འདྲ་ཅིག་སྲོག་གཅོད་པ་ལ་དཔེ་བྱེད་མི་ཉན་པ། ཁ་ཤས་ཡང་ཅིག་སྤུ་གུ་ཆུང་ཆུང་སྒང་ནས་ཅིག་ཁྱི་དང་ཞི་མི་རུ་འབུ་རུ་དེ་འདྲ་ལ་དཔེ་ཅིག་གཅེས་པོ་བྱེད་བསྡད་ཡག་འདྲ་ཁོ་ཡོང་བསྡད་ཀྱི་འདུག་བ། འོ་དེ་འདྲ་བཟོ་འདྲ་བྱས་བྱས་མྱོང་བ་རྒྱུ་དུས་བྱེད་པ་རྒྱུ་དུས་འདྲ་སོང་བ་རེད། འོ་དེ་འདྲ་ཡིན་དུས་ཁོ། སྡིག་འབྲས་གཅིག་གིས་ད་ལྟ་འབྲས་བུ་སྣེ་ཁ་གཅིག་མ་ཡིན་པ་ཁོ་འབྲས་བུ་རིགས་འདྲ་མི་འདྲ་མང་པོ་ཡོང་བསྡད་ཡ་ཅིག་གིས་ཁོ་མི་དེ་བ་སོང་ན་དཔེ་སྣ་སྒོར་བཞག་འདུག་ག་ཙང་དེ་འདྲ་ཡིན་དུས་ང་རང་ཚོས་སྡིག་པ་ག་ཚད་ཡིན་ནའི་ད་ཕ་གི་ཆུང་གང་ཐུབ་བྱེད་ཡ། ཨ་ནི་ཡི་གེ་སྡིག་པ་བསམ་པ་དང་སྦྱོར་བ་ཟེར་གསུངས་པ་ནང་བཞིན་བྱས་ནས་རབ་ལ་སྡིག་པའི་ལས་མ་ཡོང་བ་ཞིག་བྱས། གལ་ཏེ་སྡིག་པའི་ལས་བྱས་པ་ཡིན་ན་ཡང་ཁོ་སྦྱོར་དངོས་རྗེས་གསུམ་པའི་ད་ག་ཚོད་རེད་ཕ་གི་སྦྱོར་དངོས་རྗེས་གསུམ་སྟོབས་ཆེན་པོ་མ་ཡོང་ཡག་གི་ཐབས་ཤེས་བྱེད་ཡ། ད་ཅིག་ག་ཚོད་རེད་མི་འདོད་བཞིན་དུ་བྱེད་ཡག་བཟོ་འདྲ། བྱས་ནས་ཀྱང་འགྱོད་པས་ཟིན་པ་བྱེད་ཡག་འདྲ་བོ། འོ་དེ་འདྲ་གི་ཐོག་ནས་ཨེ་ནི་བཤགས་སྡོམ་བྱེད་ཡག་དེ་འདྲ་གི་ད་ཐབས་ཤེས་བྱེད་ཡག་ཡོད་པ་རེད། དགེ་བའི་བྱ་བ་ལ་ག་ཚོད་ཐུབ་ཐུབ་ཀྱིས་ཨེ་ནི་ཅིག་ཀུན་སློང་བཟང་པོ་ཅིག་གསལ་བཏབ། དེ་ཡི་ཀུན་ནས་བསླངས་ཏེ་ཨེ་ནི་དགེ་བའི་བྱ་བ་དེ་སྒྲུབ་པའི་ཁ་ཐུག་ལ་ཅིག་མཚན་ཉིད་ཚང་བ་ཞིག་བྱས། མཇུག་ཏུ་ཡང་བསྔོ་བ་བྱེད་ཡག་ ཡི་རང་བྱེད་ཡ། ཨེ་ནི་ཐུབ་ན་ཅིག་རང་བཞིན་མེད་པར་བསམ་བློ་བཏང་ནས་དམིགས་མེད་ཀྱི་རྒྱས་འདེབས་བྱེད་ཡ། འོ་དེ་འདྲ་གི་ཐོག་ནས་བྱེད་ཡ་བྱུང་ན་དགེ་བ་སྣ་ཁ་གཅིག་བསྒྲུབས་པ་ཡིན་ན་ཡང་འོ་ད་ཨེ་ནི་དེ་ཨེ་ནི་ཅིག་ག་ཚོད་རེད། ཅིག་བསམ་པ་དང་ལ་སྦྱོར་དངོས་རྗེས་གསུམ་གྱི་ཆ་ནས་ཁོ་ཨེ་ནི་སྟོབས་ཆེན་པོ་ཡོང་ཡ་རེད་པ། དེ་འདྲ་རེད། འོ་དེ་འདྲ་ཡིན་དུས་ང་རང་ཚོ་སྡུག་བསྔལ་མི་འདོད་པ་ཡིན་ཙང་སྡུག་བསྔལ་གྱི་རྒྱུ་སྡིག་པའི་ཕྱོགས་དེ་རབ་ལ་སྡིག་པས་མ་གོས་པ། གོས་པ་ཡིན་ན་ཡང་འགྱོད་པས་སླེབས་ཡ། ཨེ་ནི་བཤགས་སྡོམ་བྱེད་ཡ། བདེ་བ་འདོད་པ་ཡིན་ཙང་དགེ་བ་སྣེ་གཅིག་ཡིན་ནའི་སྣེ་གཅིག་ལས་མ་བྱུང་ནའི་དགེ་བ་བྲི་གསོག་ཕུལ་གསོག་བྱེད་ཡ། དེ་སྒྲུབ་པའི་གནས་སྐབས་ལ་ཡིན་ནའི་ཅིག་སྦྱོར་བ་དངོས་གཞི་མཇུག་དེ་དེ་ག་ཚོད་ཐུབ་ཐུབ་ཀྱི་སྤུས་དག་པོ་ཡོང་ཡ་ལ་ཡ་ད་འབད་རྩོལ་བྱེད་དགོས་ཡ་དེ་འདྲ་ཡིན་པ་རེད།